Good morning ཚང་མ་ལོ། Good morning ཚང་མ་ལོ། གནམ་གཤིས་གྲང་མོ་གྲང་མོ་རེད་ཤག་ཉི་མ་ཤར་མི་འདུག་དེ་རིང་བད་གནམ་གཤིས་སྤྲིན་པ་སྤྲིན་པ་ཞིག་བད་གང་ཚ། ཉི་མ་ཤར་མི་འདུག་ཉི་མ་ཤར་མི་འདུག་དེ་རིང་། ཉི་མ་ཤར་ལ་ཤར་མི་འདུག་སི་པན་པ། ད་ཞོགས་ཀས་སི་པན་ལ་ཤག་ཡོད་ས་ལ་སི་པན། ད་དེ་ནང་ལོགས་ལ་འདྲ་མི་འདྲ་ཡོད་རེད། མ་སི་པན་ཕ་ཁྱི་མེད། ཕ་ཤོ་མི་འདུག་འདི་ནང་ལོགས་ལ་ཨ་མ་གི་ཁ་ཛ་ན་ཕུ་ར་ སི་པན་ཕ་ཤོ་མི་འདུག་ལ་ད། གོ་ཡོད་ད། ག་རེ་ཨ་མ་ཁ་ཏ་ན་ཨ་མ་གི་དེ་པི་ཛ་ན་ཕུ་ར་ཁ་ཏི་རྒྱན་རྒྱར་བས་ཤ་ཡོད་མ་རེད་ད་གེ། ཏེ་སི་ར། སི་པན་དེ། སི་པན་དེ་ད་ཡ། སི་པན་དེ། སི་པན་གྲང་བ་མ་ཤ་ཆེ། སྣུམ་སྣུམ་ཤ་ལ་ཁྲོ་བ་འགྲོ་མ་རེད། Good morning. Good morning. Good morning. ཨ་མ་ག་ལེ་སོང་། Good morning. Good morning. ཨ་མ་ལགས་སྒྲོལ་མ་ལགས་འོ་མ་ལགས་ཕུལ་ཚར་ཡིན། ད་དེ་གང་ལ་མཆོད་ཁང་ལ་འུ་རུ་མི་ཚོ་ལ་ཕུལ་ག་འགྲོ་རེད་ལེ། སྒྲོལ་མ་ལགས་ལ་དེ་ཕུལ་ཚར་ཡིན་ལེ། ཨ་ནི་ཚང་མ་ལ་ལོ་ཤོ་རྒྱུ་ཤོ་ཚང་མ་ལ་ཨ་ནི་ཁ་ཟས་ཟླ་བ་ཉེ་བོ་གནང་གོ་ཚང་མ་ལ་ལ། ཨ་ནི་སེམས་པ་བཟང་པོ་བྱས་དང་། ཨ་ནི་ཚང་མ་ལ་ལ། ཨ་ནི་རོགས་པ་ཡག་པོ་བྱས་དང་། ཨ་ནི་སེམས་པ་སྐྱིད་པོ་བཏང་ཡ་དང་། འོ་མ་ནང་བཞིན་དཀར་པོ་བྱས་དང་། ཨ་མ་གྲོགས་མོ་ཡོད་གྲོགས་མོ་ཡོད་ར། ཨ་མ་གྲོགས་མོ་གྲོགས་མོ་ར། ཧ་ལ་ཡིན། དེང་སང་ལ་ས་ཇི་ལྟར་ཨ་མ་སྒྲོལ་མ་སྐྱབས་ལ་ནས་ཐོན་མཇལ་མི་འདུག་ད་ལ་ས་ང་ལ་ར། ར། ངས་ལ་ཡིན་པ། ང་ཚོ་ཀེ་ཧྥེ་ཡོད་ར་ལེ་ཀེ་ཧྥེ་ར། ཨ་བུ་ང་མ་བི་ཟི་ར་ལེ། ཨ་བུ་ང་མ་བི་ཟི་མེད་ན་ནི་རྟག་པར་ཡོད་ལེ་པ། Sometime ལེ long time, long time no see. Sometime is very very tasty tasty ལེ་པ། ཨ་ལོ་ཡ། ཉི་མ་དེ་ཤར་འདུག་ད། ཉི་མ་ཤར་སོང་ད། ཆར་པ་དང་ཆར་པ། ལོ་ཆར་པ་རྒྱག་མ་སོང་ཤ། ཆར་པ་རྒྱག་རོགས་བྱེད་ལ་རྒྱག་ཐུབ་མི་འདུག་ད་རྒྱག་ད་རྒྱག་ས་རོགས་ཉི་མ་ཁ་ཤས་རྗེས་ད། དགུན་ཁ་ལ་དགུན་ཁ་གནམ་གཤིས་ཡོད་གནམ་གཤིས། གནམ་གཤིས་གནམ་གཤིས་དོ། ག་རེ། གནམ་གཤིས་འགྱུར་བ་ཐེབས་ཡོད་མ་རེད་ལ་འོ་ར། མི་འགྱུར་བ་ཐེབས་རེད་ཤག་ག་རེ། དེ་མི་ན་ག་རེ་དེ་ན་འགྱུར་བ་མེད་མི་ན་འགྱུར་བ་ཐེབས་རེད་ཤག་ར། གནམ་གཤིས་དབྱར་ཁ་དཔྱིད་ཁ་ཁོ་ར་ཡོད། འཛིན་ཤོག་ཕ་དེ་འཛིན་ཤོག་ཕ་དེ་ཕ་དེ་ཕ་དེ། འཛིན་ཤོག་ས་ས་ལྟ་དེ་ལ་ང་བུ་ཕ་དེ། གནམ་གཤིས་འགྲོ་མ་བྱེད་རོགས། གནམ་གཤིས་ག་རེ། གནམ་གཤིས་འགྲོ་མ་བྱེད་ལབ་རོགས་ལེ། གནམ་གཤིས་འགྲོ་མ་བྱེད་ལབ་མ་ད། གནམ་གཤིས་འགྲོ་མ་བྱེད་ལབ་མ་ད། གནམ་གཤིས། མི་རྣམས་ལ་ད། མི་འགྱུར་བ་ཐེབས་པ་མ་རེད། གནམ་གཤིས་འགྱུར་བ་ཐེབས་འགྲོ་གི་ལོ་ད། འོན་ཏེ་ཧ་གོ་བ་མ་རེད། གནམ་གཤིས་འགྱུར་བ་ཐེབས་པ་མ་རེད་ད། དབྱར་ཁ་དཔྱིད་ཁ་སྟོན་ཁ་ལ་ཡོད་ས། རང་འཇགས་རེད་ལབ་དགོས་རེད། མི་འགྱུར་བ་ཐེབས་འགྲོ་རེད་ལབ་དགོས་རེད། གནའ་སྔ་མོ་འགྲོ་མི་ཡོད་ར། དེ་ཇ་འཐུང་ག་པ་མ་བསྡད་ཤག་པ་ལ་ས་དོ། འོ་འདི་ལབ་དགོས་རེད། མི་ཡར་རྒྱས་འགྲོ་རྒྱུ་ར། ལས་ཀ་མང་བ་ཆགས་ཡ་འགྲོ་ཅིག་ཨ། དེ་འདྲ་རོ་ཡིན་ན། ཡང་ག་འདྲ་ཡིན་ན། ད་འདི་རེད་རྡོག་རྡོག་ག་རེ། ད་ཡར་རྒྱས་འགྲོ་ཡ་ཅིག་བྱས། ཡར་རྒྱས་འགྲོ་ཡ་ཆེད་དུ་དཀའ་ལས་རྒྱག་ཡ་རེད། པེ་ཤ་བཟོ་ཡ་ཆེད་དུ་དཀའ་ལས་རྒྱག་ཡ་རེད། མ་ད། འོ་འདི་དཀའ་ལས་རྒྱག་འདུག་མི་འདུག་ག་རེ་དུས་ཚོད་མེད་རེད། དུས་ཚོད་རག་གི་མ་རེད། མ་རེད་ཁོ་དུས་ཚོད། པེ་ཤ་བཟོ་ཡ་དུས་ཚོད་སྤྲོད་དགོས། ཨེ་ན་མ་ད། You are wrong, I'm right. ག་ཞིག་ལོ་ཡེ། པེ་ཤ་བཟོ་ཡ་དུས་ཚོད་སྤྲོད་དགོས་ར་ཡ། དུས་ཚོད་མ་ད་དུས་ཚོད་ཡོད་ལ། པེ་ཤ་བཟོ་ཡ་ལ་དུས་ཚོད་འདུག་ཨ། ཨ་ནི་སོ་སོ་ག་རེ། པེ་ཤ་བཟོ་ཡ་དུས་ཚོད་འདུག་ཨ་མ་བཏང་མ། པེ་ཤ་བཟོ་ཡ་ལ་དུས་ཚོད་སྟོན་དགོས། ཨོ་པེ་ཤ་སྤྲད་ལ་མ་རེད་པ། པེ་ཤ་བཟོ་ཡ་ལ། པེ་ཤ་བཟོ་ཡ་ལ་དུས་ཚོད་སྟོན་གི་ཡོད་རེད་ལབ་ཡོད་ཨ། དེ་ནང་བཞིན་ལ་ཇ་འཐུང་བསྡད་ག་པ་ཤི་པ་མར་བསྡད་ལ་དུས་ཚོད་སྟོན་དགོས་རེད་ང་ཚོ། འོ་འདི་ལ། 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 འོ་འདི། འོ་འདི་དུས་ཚོད་ཁ་ཤས་ཡོད་མ་རེད། དུས་ཚོད་འདི་ཡོད། གནའ་སྔ་མོ་དུས་ཚོད་འདི་ཁ་ཤས་ནི་ཡོད་མ་རེད། ང་ལ་རང་འཇགས་ཡོད། ང་ད་ལྟ་རང་འཇགས་ཡོད། ང་ཡོད་ང་ཡོད། ང་ཡོད། གནའ་སྔ་མོ་ང་ཚོ་ལ། གནའ་སྔ་མོ་ཚང་མ་ཡག་པོ། གནའ་སྔ་མོ་ཧ་ཅང་ནང་བ། གནའ་སྔ་ཡེ་ཤུ་རེད་ཟེར་ད་ལོ། ང་ཡེ་ཤུ་རེད། ཡེ་ཤུ་རེད། ང་ཡིན་སུ་来自大陆。 ཨོ་དེ་ངས་ལབ་ད། ཨ་ཡིན་སུ་来自大陆。 ཁ་མ་མི་དེ་ཚོ་ཡ། འདི་ཡོད་མ་རེད། འདོད་པ་ཆེན་པོ། ཧམ་པ་ཆེན་པོ་ཅིག་ཡོད། ང་ཅིག་ད་མང་པོ་ཅིག་བྱེད་ཀྱི་ཡིན། མང་པོ་ཅིག་ཉོ་གི་ཡིན། མང་པོ་ཅིག་བཟོ་གི་ཡིན་ལབ་ད། འདི་ང་ཚོ་ཁ་མ་བོད་པ་སྙིང་རྗེ་བོད་པ་མི་དེ་ཚོ་ཡོད་ཨ་ཅེ་ཞེ་དྲག་ཡོད་མ་རེད། ག་རེ་ཁ་མ་དེ་སླེབས་ཚར་སོང་ཨ། རྒྱ་གར་ཚུར་སླེབས་ཚར་སོང་ཨ། འོ་ཕྱིན་ཁོང་ཚོ་གི་སེམས་པ་དེ་ཧམ་པ་ཆེན་པོ་དང་ཅིག་ཡོད། འདོད་པ་ཆེན་པོ་དེ་ཞེ་དྲག་ཡོད་མ་རེད། འོ་ཕྱིན་ནི་ཏིས་ཡོད་དགོས་སོ། དེ་ལ་སྐྱིད་པོ་ཕྱིན་སེམས་པ་སྐྱིད་པོ་ཕྱིན་བདེ་བོ། ཨ་ནི་ཧ་ཧུ་བྱས་འཛོམས་འཛོམས་མང་པོ་བྱས་ཡོད། ད་དེང་སང་ག་ཆགས་བསྡད་ཡོད་ལབ་ན། དེང་སང་དམིགས་བསལ་གྱི་ཕྱི་ལོགས་ཀྱི་རྣམ་པ་དེ། ཝེ་སི་ཊར་ནར་ལབ་ཡོད། ཕྱིའི་རྒྱལ་ཁབ་ཀྱི་བྱེད་སྟངས་ཅིག་ཡོད་ར། པེ་ཤ་མང་པོ་བཟོས། ག་འདྲ་རྫིག་པོ་ཉོས། འོ་དེ་སྣང་བ་ཤར། འོ་དེ་སྣང་བ་དེ་ད་ང་ཚོ་གི་ཁྱིམ་འགྲོ་བ་ད་ཁྱི་རོ་ད་ང་ཚོ་གི་དཔེ་རྫིག་པོ་མཐོང་བ་ད་དེ་ཕ་ཆོས་ཚུ་ཆོས་ག་འདྲ་ཡོད་རེད། ད་ག་ད་ཆུང་ད་བ་ཆོ་བ་མ་སྐད་ཚིག་བུ་ལ་གོ་རེད། ད་འོ་དེ་ཡོད་མ་རེད། མ་རེད། འོ་དེ་ད་ལྟ་བོད་པ་དེ་ཚོ་གི་ད་བོད་པ་ཡིན་ནའི་རེད། སུ་ཡིན་ནའི་རེད། ད་འོ་དེ་ལ་མིག་ལྟ་བྱས་ནི་ད་པེ་ཤ་བཟོས་དེ་བྱེད་དུས། དུས་ཚོད་མ་ད་མི་ཕྱི་ལོགས་མི་གི་ཕྱི་རྒྱལ་མི་དེ་ཚོ་གར་དུ་པེ་ཤ་བཟོས་སྐོར་ད། དེ་ནས་ཁོ་ཚོ་ལ་སེམས་པ་སེམས་ཁམས་སྐྱིད་པོ་ཡོད་མ། སེམས་པ་དེ་སྐྱིད་པོ་ཡོད་མ། སེམས་པ་དེ་སྐྱིད་པོ་མེད་དུས་ག་ལ་ཁོ་ཚོ་ག་ཅི་ཡིན་འདུག་ཚུར་རང་ཅག་ཆོས་རྒྱག་ག་ལི་དོ། བུ་དི་ཛམ་ནང་ཆོས་རྒྱག་ག་ལི་དོ། སེམས་པ་ད་ཁོ་ཚོ་འདི་བྱེད་ནས་ཡོད་ད། ཚུར་རང་ཅག་འདི་བ་རེད་ནི་ང་ཚོ་ད་ལྟ་ག་ཅི་གོ་རེད། ང་ཚོ་ཕ་ཁྱིམ་ནང་མཐོང་ག་ལ། ཕ་ཁྱིམ་ནང་མཐོང་ང་ཚོ་ནང་ཆོས་ད་པུ་ར་ཧ་གོ་རེད། དེ་ཡིན་ནས་ད་དུང་ང་ཚོ་ཕར་འགྲོ་གོ། ཨིན་ཇི་མི་དེ་ཚོ་ག་ཅི་གོ་རེད། ཚུར་ཡོང་གོ། པེ་ཤ་བཟོས་ཚར་ནས་ད་དེ། སེམས་ལ་བདེ་བ་ཡོད་མ་ལ། སེམས་ལ་བདེ་བ་མི་འདུག་ན་རང་ཅག་ཚུར་སླེབས་གོ། སེམས་ལ་བདེ་བ་ཡོད་མ་ལ། འདི་བསམ་བློ་བཏང་སྟངས་ར་ཡ། སེམས་ལ་བདེ་བ་ཡོད་མེད་ཨ་ན། སེམས་རང་སེམས་སེམས་ཀྱིས་འདུལ་དགོས་ར། སོ་སོ་སེམས་ཀྱིས་འདུལ་ན་ར། ག་རེ་ཡིན་ན་ར། ཡོད་ནའི་སྐྱིད་པོ་ཡོད་རེད། མེད་ནའི་སྐྱིད་པོ་ཡོད་རེད། Just like me. འོ་དེ་རེད་ད། ཡིན་ནའི་ཡང་། རྩེད་མོ་ལ་ད་ག་ཅི་ལོ་ཡ། རྩེད་མོ་ལ་མེད་ད། ད་ལྟ་ད་ངས་དངོས་གནས་ལ་ཡོད་ར། ཨ་ནི་སེམས་པ་སྐྱིད་པོ་ཡོད་སྐྱིད་པོ་མེད་ད། པེ་ཤ་ཡོད་མེད། རྒྱུ་ཡོད་མེད། अपना किस्मत में जो लिखा है वो हो जाएगा ना། ད་ཅིག་ཡོད་ན་ཅིག་ཡོད་ཅིག་བྱེད་ཅིག་ཡོད་ཡ། མི་ལ་རོགས་པ་བྱས་མེད་རྒྱུ་ག་ཚོད་ཡོད་ནས་ར། ས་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 འགྲོ་ར། ཚང་མ་གཅིག་པ་གཅིག་རྐྱང་འགྲོ་ཡ་རེད་ནི། རེད་མ་རེད། ཁྱད་ཡོད་མ་ར། ཁྱད་ཡོད་མ་ར། ཡོད་ན་ར། ཡར་ལ་ཕུལ་མར་ལ་བཏང་། ཐིགས་པ་ཟ་བའི་རྒྱ་མཚོ། ཨ་ནི་སོ་སོའི་པའི་སེམས་པ་སྐྱིད་པོ་ཆགས། ག་ཡེ་སོ་སོ་མ་འགྲོ་བའི་སྔོན་ལ་ག་རེ་བྱས་ནས་ད་བྱེད་ཚར་བ། ཨ་ནི་འགྲོ་དུས་ལ་འགྱོད་པ་མ་སྐྱེ་བ་ཅིག་དེ་འདྲ་བྱེད་ན་ཡག་པོ་ཡོད་རེད་ལབ་ཡོད། ག་ཚོད་ཡོད་ན། ཨ་ནི། འདི་ཡར་ཕུལ་མེད་ན། བྱས་སོ། ཡར་ཕུལ་ལ་ཨ་མ་ཕུལ་ལ་དུ་ག་ལ་འོ་ན། མ་རེད་མ་རེད། སེམས་པ་ཡི་མང་པོ་ཕུལ་གོ་མ་ད། ཡར་ཕུལ་ལ་དུ་ག་ལ་འོ་ན་ཡ། མང་པོ་ལ་གོ་མ་ད། དགོན་པ་ད་ག་ཡ་ནི་སྨོན་ལམ་རྒྱག་དུས་ད་ཨ་ཚོ་ཕུལ་ཡོད་འོ་དེ་རོ། ད་འོ་དེ་ཕུལ་ཡས་ལ་མང་ཕུལ་ཡས་ལ་ག་རུ་གོ་ར་གོ་ཡ། མང་པོ་དེ་ནི་ཕུལ་གོ་མ་ད། ཡིན་གཅིག་མིན་གཅིག་སེམས་པ་སོ་སོ་སེམས་པ་གི་ར། ཕུལ་ཡས་ག་རེ་གི་དང་པོ་ཕུལ་ཡས་ག་རེ་སེམས་པ་ནང་སླེབས་གོ་ར། ང་ཕུལ་ཡས་ཡིན་ལ། འོ་བྱས་ཙང་འོ་དེ་བྱེད་དགོས་རེད་ལབ་ཡོད། ངས་སླེབས་ཀྱི་མི་འདུག་ལབ་ཡོད། མ་ཨ་ད་ལྟ་དེ་ར། མང་ཆེ་ལ་དཔེ་ས་རྐྱང་རྐྱང་བསྡད་མ་ཤེས་ར། སླེབས་ཀྱི་མི་འདུག་ལབ་ཡོད། ང་ཚོའི་ཡོད་ཆོས་འདི་འདུག་ག་འདུག་ལབ་ཡོད། ཡོད་ལ་མེད་ལ་ཞུ་ར་ང་ཚོ་ལ། ཨ་ནི་དངོས་གནས་ལན་ད་སོ་སོ་གཅིག་ཡ་བླ་མ་བླ་ཆེན་རྣམ་པས་གསུང་གསུང་ཉིད་ཀྱི་ད་བྱིན་གྱིས་བརླབས་ར། འོང་དེ། ཨ་ནི་སོ་སོ་ཡི་ཏིས་སི་སྐྱིད་པོ་ཡོད་ན། ཨ་ནི་དཔེ་ཅིག་སང་ཉིན་ག་རེ་རེ་ཡོད་ག་རེ་ཧ་གོ་ལ། རེད་མ་རེད། མི་ལ་རྟག་པ་མེད། རྒྱུ་ལ་རྟག་པ་མེད་ལབ་གོ་ཡོད་རེད། I'm like advice to all of you, wherever you have, yeah. ཨ་ནི་སོ་སོ་ཡང་ཏིས་མྱངས་ན་པི་ར། ཏིས་མྱངས་ནས་སྐྱིད་པོ་ཡོད་ནི་རེད། ཏིས་མྱངས་ན་རེད། ཡང་མྱངས་ན་པི་ཕ་མྱངས་སོང་ན་ནི་པད་ཁོ་རང་སྡུག་ས་ཨ་ནི་ཆུང་མ་ད། ཨོ་མ་མྱངས་མཁན་སུ་ཡོད་རེད། རེད་མ་རེད། རེད། མ་མྱངས་མཁན་སུ་ཡོད་རེད། ཨ་ནི་ཏིས་སྐྱིད་པོ་ཡོད་མཁན་ཡོད་རེད་རོ། མྱངས་བསྡད་མཁན་པི་ཡོད་རེད། ཡོད་རེད་ཡོད་མ་རེད། མྱངས་ནའི་རེད། མ་མྱངས་ནའི་རེད། སྐྱིད་པོ་ཡོད་ནའི་རེད། མེད་ནའི་རེད་ར། སོ་སོའི་སེམས་པ་འདི་ར་ག་རེ་ཡིན་ནའི་ར་ཡག་པོ་ཡོད་ཆགས་པའི་ཆགས་ས་ནས་མ་ནེམ་དགོས་རེད། དཔེ་མྱངས་བསྡད་ནས་པའི་མ་ནེམ་དགོས་རེད། ཧ་གོ་ས་ཡ་ལུས་བཅུག་ཡ་ཡོད་མ་རེད། ལུས་བཅུག་ན་ཨ་ནི་སེམས་ལ་འདྲ་མ་འདྲ་དྲན། ཨ་ནི་ན་སྐྱོ་ཁ་ལ་ན། སོ་སོ་ན་ཕ་ཆོས་མི་ལ་སེམས་པ་སྐྱིད་པོ་མེད་རྒྱུ་བཟོས་རེད་མ་རེད། འོ་དེ་ལས་བསམ་བློ་ཡག་པོ་དེ་སོ་སོ་སེམས་པ་དེ་མ་ནེམ་ཐུབ་ནེམ་ཐུབ་ག་ཚེ་ཨ། ན་ཚ་ཞིག་ཏོ་ཡ། ན་ཚ་ནི་དེ་དུ་ད། སྨན་གཅིག་པོ་སྨན་གཅིག་རོ། ཡོད་མ་རེད། སྨན་གཅིག་པོ་སེམས་པ་དེ་དུ། སེམས་པ་བདག་པོ་རྒྱག་སེམས་པ་དེ། སེམས་སོ་སོ་བདག་པོ་རྒྱག་འོ་དེ་དཔེ་འདི་དོ་ག་རེ། ཡ། མི་ཁ་ཤས་འདི་ཡོད་ཀྱི་དཔེ་ཐུག་གུ་སུ་དོག་པོ། དང་གུ་སུ་དོག་ཏིས་ཅིག་ན་བ་ད་ད་ང་འདི་ག་འདྲས་ན་ཡིན་ན་ལས་དང་པོ་སུ་སུ་ན་ལས་ཅོ། དང་པོ་ཌོག་ཊར་གི་ལ་ས་ད་ཆོ་འདི་ན་ལར་ད་ཡིན་ནས་སུ་སུ་བསམ་བཏང་ཞིག་ང་འདི་ག་འདྲས་ན་ཡིན་ན། ང་འདི་ག་ས་ན་ཡིན་ན། འདི་ང་ལ་ག་ཅིག་ན་གི་ཡོད་ན། ཨ་ནི་གཞན་པ་ང་གཅིག་པུ་ཅིག་ལ་ཁ་ཅིག་འདའ་ཡིན་ན་ལ་འདི་ཡོད་ཡ་འདི་བསམ་བློ་ཞིག་དང་འདི་བསམ་བློ་བཏང་ཡ་ཡོད་མ་རེད་ད། ཡིན་ནའི་མི་ཁ་ཤས་ཡང་བསམ་བློ་བཏང་ཡ་རེད་དོ། ཡོད་འདུག་འདུག་འདུག་ཁ་ཚན་ལ་མ་ལ་མི་འདུག་ཨེ་འདྲ་མ་རེད། ལྷོད་ལྷོད་བྱས་ཚང་མ་ལ་འོ་རེད། ཨ་ནི་ལ་ར་ཨ་ནི་སྨན་ཟ་ཨ་ནི་ཅི་ར་ཨ་ཡོ་ཨ་སུ་སུ་ད་ང་ཁ་ཅིག་ང་ཁ་ཅིག་འདི་ག་འདྲས་ང་ཡིན་ན་འདི་ག་ལ་དཔེ་བསམ་བློ་བཏང་དུས་འདི་མི་གི་སྨན་སྤྲད་ནས་སྨན་འདི་ཕན་ཐོགས་མི་འདུག་ཞེ་དྲག་ག་ཅི་ལ་ན་ཨོལ་རེ་ཌི་སོ་སོ་གཟུགས་པོ་དང་ཀླད་པ་དང་ནང་ལོགས་ཨོར་གན་དང་འདི་ཚོ་གི་ རྩ་གང་ཚང་འཁྲུག་འགྲོ་རྩ། རྩ་གང་ཚང་འདི་ཚོ་གང་ཚང་འདིར་འདུག་ག་རེ་ཀླད་པ་མིན་ཀླད་པ་ཀ་ནེག་ཆགས་འདུག་ག་ར། འདི་ཁོ་ར་སི་ཊ੍་རེ་སི་ཁོ་རང་གི་ཨ་ནི་བ་ལ་སྨན་སྤྲད་དུས་སྨན་གྱི་ལས་ཀ་དེ་བྱེད་ཐུབ་མི་འདུག་འོ་བྱས་ནས་ན་བ་ཡིན་ན་སེམས་པ་སྐྱིད་པོ་བྱས། དེ་ཕྱི་ལོགས་ཡིན་ན་ཕྱི་ལོགས་ཐོན་ཧ་ཧུ་བྱས་གྲོགས་པོ་གྲོགས་མོ་འཛོམས་ས་ལ་འཛོམས། ག་རེ་འཛོམས་ན་སྐྱིད་པོ་ག་རེ་ཧ་ཧུ་ཚང་མ་འཇོག་ལངས་རེད་རོ། འོ་དེ་བྱེད་དུས་སྨན་ཟ་དེ་བ་ན་ནི་ནང་ལོགས་སོ་སོ་ཨོར་གན་ཡིན་ནའི་རེད་ཀླད་པ་ཡིན་ནའི་ག་རེ་ཡིན་ནའི་ད་སྨན་བཏང་དུས་ནང་སྐྱིད་པོ་ཆགས་འདུག་སྨན་དེ་ཕན་གྱི་འདུག་འོ་དེ་དཔེ་གལ་ཆེན་པོ་འདུག་ སེམས་ཀྱི་སོ་སོ་འདྲ་མི་འདྲ་དྲན་རྒྱུ་ཞིག་ལ་འོ་འདི་བི་བརླག་འགྲོ་ལ་མི་ཡིན། ངས་ཡག་པོ་འཇོག་ད་སོ་སོ་ན་རེ་ར་ཡ་ཇི་བཞིན་མ་རེད། ཨེ་ཅི་ང་ཨ་ཅི་ན་ཡིན་ན་ལ་ཡ་ཅི་འོ་དེ་ཆེ་རེད་ད། དེ་ལྟར་རེད་ད་སོ་སོ་ན་དུས་ཡང་འདི་བྱེད་ལ་ཡིན་ནའི་ད་སོ་སོ་བསམ་བློ་བཏང་སྟངས་ར་བསམ་བློ་བཏང་སྟངས། བསམ་བློ་བཏང་ན་སེམས་པ་དེ་བསམ་བློ་བཏང་སྟངས་ཀྱི་རེད་ར། གཙོ་བོ་སེམས་པ་དང་སེམས་པ་དེ་གི། སེམས་པ་དེ་གི་ལ་གཅིག་ལ་འགྲོ་དགོས་བསམ་ན་ར་ལམ་སང་གོམ་པ་རྒྱབ་སླེབས་ཐུབ་ད། འོ་ཡིན་ན་ཐག་རིང་པོ་དེ་ལ་སླེབས་ཐུབ་ད། སེམས་དེ་གི་ར་ཁ་ཚ་འདུག་བ་ར། ད་ག་འགྲོ་ཡ་རེད་བསམ་ན་སླེབས་མི་འདུག་ཨ། གཙོ་བོ་སེམས་པ་རེད་ལས་ཨམ་ལ་ advice to all of you ར་ངས་གོ་ནས་ལབ་ཀྱི་ཡོད། ཚང་མ་ལ་དགའ་བོ་སྐྱིད་པོ་ཡོད་ནས་པས་ཡ་འདི་ལུས་ཡོད་མ་རེད། ཨ་ནི་སྡུག་པོ་མྱངས་བསྡད་ནས་པས་ཡང་པས་ཁོ་འདི་ལུས་ཡོད་མ་རེད། སེམས་འདི་བདག་པོ་རྒྱག་ར། ཨ་ནི་སོ་སོ་སྡུག་བསྔལ་དཀའ་ངལ་མེད་རྒྱུ་སུ་ལ་ཡོད་རེད། ད་འཁོར་བ་སྡུག་བསྔལ་རྒྱ་མཚོ་ཅིག་ཟིན་ཚར་ན་ར། འདི་ལ་དགའ་བོ་ཡོད་རེད་སྐྱིད་པོ་ཡོད་རེད་སྡུག་པོ་ཡོད་རེད་ག་རེ་ཡོད་ཚང་མ་ཡོད་ར། འདི་ལ་ར་སོ་སོ་སེམས་འདི་གི་བསམ་བློ་བཏང་ནས་སེམས་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ན་ཨ་ནི་འགྲོ་ན་ཨ་ནི་ག་དུས་ཡིན་ནའི་ར་ཨ་མ་སྣང་བ་སྐྱིད་པོ་ལ་ཨ་སྣང་བ་སྐྱིད་མདོག་ཁ་རེད། ཨ་མ་འདི་ལ་སྡུག་བསྔལ་ཅི་མེད་པ་འདྲ་བོ་ཡོད་མཐོང་གི་འདུག་འོ་དེ་འདྲ་དེ་བཞིན་མཐོང་གོ་རེད། མི་མི་གཅིག་པ་རེད། ན་ཡ་ཡོད་དེ་ཡོད། ཨ་མ་བླ་མ་བླ་ཆེན་རྣམ་པ་ཁོང་རྣམ་པ་ལ་དངོས་གནས་སེམས་སྙུང་དགོས་མ་རེད་བ། ར། ཁོང་རྣམ་པ་ལ་སྙུང་ཡས་དང་ང་ཚོ་ད་ཡིན་ད་ཡིན་རེད་ཤག་ཏིས་ན་ན་ར། སྡུག་སྣང་ཞེ་ན་ཚོགས་ཞིག་ཡོད་མེད་རེད། ལམ་སང་ནང་ལོགས་རྩ་འཁོར་འཁྲུག་སེམས་དང་འདྲ་མ་འདྲ་སེམས་ཁྲལ་ཏིས་ན། སེམས་ཁྲལ་ལ་དཔེ་ཐོག་ལ་འདྲ་མང་པོ་ཅིག་ཟུག་དང་སེམས་ཁྲལ་ག་ལ་སེམས་ཁྲལ་འདྲ་བོ་ཞིག་སླེབས་ཀྱི་འདུག་དེ་ཆུ་ནས་སླེབས་བཅུག་ཡ་ཡོད་མ་ག་དུས་ནས་སླེབས་བཅུག་ཡ་ཡོད་མ་རེད། སོ་སོ་སེམས་ཀྱི་བཀག་པ། ད་འོ་དེ། དེ་འདྲ་ཡིན། I'm like advice to all of you. ད་ནི་ལ་སི་ཁ་ལ་འོ་སམ་ས་ན། ས་སུ་ཡིན་ནའི་གྲོགས་པོ་ཡིན་ནའི་གྲོགས་མོ་ཡིན་ནའི་ར་མི་ཆེན་པོ་ཡིན་ནའི་མི་ཆུང་ཆུང་ཡིན་ནའི་ར་ག་འདྲས་ཅིག་ཡིན་ནའི་མི་འདྲ་སོ་སོ། ཕེ་མི་ལི་བྱས་མཉམ་དུ་གྲོགས་པོ་གྲོགས་མོ་དུ་ཡོད་ར། ག་ཚོད་འཛོམས་ཐུབ་ཐུབ་འཛོམས། ག་ཚོད་འཛོམས་ཐུབ་ཐུབ་འཛོམས། མཉམ་དུ་ག་ཚོད་འགྲོ་ཐུབ་ཐུབ་འགྲོ། མི་ཡག་པོ་དེ་འདྲ་ལ་ཡ་ད་ཡ་གྲོགས་པོ་ཆོ་མེད་ཆོ་ད་ཨ་འདི་ཚོ་ལ་ཡ་མེད་ད། གྲོགས་པོ་ཡག་པོ་དེ་ཚོ་ཡོད། ཧེལ་ཐི་ཕེ་རེན་ཌི་དེ་ཡོད་ར། ཨ་ནི་ཚང་མ་ལ་ཨེག་སར་སའིཛ་བྱོས་གས་ར། ཨ་མ་ལགས་ཉི་མ་ད་མ་ཨེག་སར་སའིཛ་བརྩེ་བ་དང་འོ་ན་སེམས་བརྩེ་བ་མ་སེམས་མ་བྱོས། ཡིན་ན་སྒོར་གཞས་འགྲོ་འགྲོ་ཡ་ད་ད་སྒོར་གཞས་སྦྱང་ག་ཨེག་སར་སའིཛ་ཉི་མ་ད་མ་བརྩེ་བ་དང་མ་ཨེག་སར་སའིཛ། ཉི་མ་ད་མ་one, two, and the 100 པར་བྱེད་ཐུབ་ཡ་ང་། I'm the 66. I'm the 66 year, you know, just like me, you know, like this and well this and well this. And then she's a little chop. It's too much. ཨ་མ་ཞོགས་ཀས། And then she's going to. ཞོགས་ཀས་ཨེག་སར་སའིཛ་བྱེད་དོ། ང་ཡང་འདིར་ད་ང་དགོང་དག་ཨེག་སར་སའིཛ་དགོང་དག་ཇིམ་ཚར་བ་དེ་ཆུ་ཚོད་8པ་8པ་ལ་ཡོད། ཨ་ནི་དགོང་དག་ཆུ་ཚོད་9ཕྱེད་ཀ་10པ་སྤོ་ཏུ་ལྷག་ཡོད། ཨེག་སར་སའིཛ་ཨ་སི་ལི་དེ་ག་ལ་ལོག་ཨེ། ཨེག་སར་སའིཛ་ཨ་སི་ལི་དངོས་གནས་དེ་ལོག་ཨེ། རྡོ་བརྒྱ་40ག་ཡར་འགྲོ་མར་བབས་ཉི་མ་ཉིན་ག Let's play. ཕར་འགྲོ་ན་ཁྱོད་ཚུར་རྩེད་མོ་རྩེ་རུ་ཆོད་མི་འདུག་ཚུར་ཤོག་དེ་ཤོག་ཁ་ཡམ་ཙམ་ཙམ།